བོད་གངས་ཅན་པའི་བུ་ཕྲུག་ཡུལ་གྱར་བ་ཚོ། སོ་སོའི་རྒྱལ་ཁབ་ཤོར་གྱི་ནས། སོ་སོའི་དབུ་ཁྲིད་དང་སྲིད་གཞུང་མིའི་ལུང་པར་གྱར་གྱི་ནས། མི་ལོ་66་འགྲོ་གི་ཡོད་རེད། དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ། ང་ཚོ་ཁ་བ་གངས་ཅན་པའི་བུ་རབས་ཚ་རྒྱུད་ཚོ་ཤི་མེད་པའི་བརྡ་ལན་ཅིག་ཆེད་དུ། བོད་ཤི་མེད་པའི་བརྡ་ལན་ཅིག་ཆེད་དུ། བོད་རྒྱལ་ཁབ་སླར་གསོ་གི་སྙིང་སྟོབས་ཞུམ་མེད་པ། ལོ་76་ལ་རྒྱ་ནག་གིས་བཙན་ཉར་བྱེད་ཅིང་། མི་ལོ་66་མིའི་ལུང་པ་ལ་གྱར་བ་ཡིན་ན་ལས། དབུ་ཁྲིད་ས་མཐའ་ལ་སྐུ་བསྡད་ཀྱི་ནས་དབུ་སྐྲ་དཀར་པོ་ཆགས་པ་ཡིན་ན་ལས། བོད་ཀྱི་བུ་རབས་ཚ་རྒྱུད་ཚོ་གི་སྙིང་སྟོབས་ཤི་མེད་པ། ལ་རྒྱ་ཡལ་མེད་པ། རྒྱལ་ཁབ་སླར་གསོའི་རེ་བ་གསོན་ནས་བསྡད་ཡོད་པའི་བརྡ་ལན་ཅིག་བྱས་འདུག་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ལངས་ཀྱི་ཡོད་རེད། དེ་ནས་ཡིན་པའི་ཆ་ནས། དེ་རིང་གི་ཉིན་མོ་འདི་བོད་རྒྱལ་ཁབ་ཆེན་པོའི་རྒྱལ་རབས་ལོ་རྒྱུས་ཀྱི་ཆ་ཤས་ཅིག་རེད། ལོ་ངོ་སྟོང་ཕྲག་དུ་མ་གི་ལོ་རྒྱུས་ནང་བོད་བཙན་པོ་གི་རྒྱལ་ཁབ་ཆགས་འཇིག་གི་ལོ་རྒྱུས་ཀྱི་ནང་ལོགས་ལ། ང་ཚོའི་བུ་རབས་ཚ་རྒྱུད་ཀྱི་མགོ་ཐོག་ལ་ཆག་སྒོ་བྱུང་བའི་ཉིན་མོ་ཅིག་དྲན་གསོ་བྱེད་ཀྱི་ཡོད་རེད། ཆག་སྒོ་བྱུང་བའི་སྐྱོ་གར་དེ་ལ། ཆག་སྒོ་བྱུང་བའི་བཙན་འཛུལ་དེ་ལ། ངོ་རྒོལ་བྱེད་ཡག་གི་ཆེད་དུ། བཙན་འཛུལ་ལ་ཕྱིར་འབུད་བྱེད་ཡག་གི་ཆེད་དུ། གསུམ་བཅུའི་སྒེར་ལངས་རླབས་ཆེན་གྱི་ཉིན་མོ་དེ་ང་ཚོས་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་རིང་འཛམ་བུ་གླིང་གི་ཤར་ནུབ་ཀྱི་ཡུལ་གྲུ་གང་ས་ལ་བོད་ཁ་བ་ཅན་གྱི་བུ་ཕྲུག་ཚོ་གིས་ང་ཚོའི་རྒྱལ་ཁབ་ཀྱི་རྒྱལ་དར་གངས་སེང་རྟགས་ཅན་གྱི་གནམ་ལ་བསྒྲེངས་བྱས་ནས་སྤོབས་པ་མཐོན་པོ་གི་ཐོག་ནས་རེ་བ་ཆེན་པོ་གི་ཐོག་ནས་ང་ཚོ་ལངས་ནས་བསྡད་ཡོད་རེད། གསུམ་བཅུའི་སྒེར་ལངས་ལངས་ཀྱི་ཉིན་མོ་དེ། དེའི་དོན་སྙིང་དེ་དེའི་རིན་ཐང་དེ་ང་ཚོ་བོད་པ་མི་རེ་ངོ་རེ་གི་སེམས་ཀྱི་ནང་ལོགས་ལ་ངོས་འཛིན་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མང་པོ་ཅིག་གིས་གསུམ་བཅུའི་སྒེར་ལངས་དེ་བོད་རང་བཙན་ཤོར་བའི་ཉིན་མོ་རེད། དེ་མྱ་ངན་གྱི་ཉིན་མོ་རེད་གསུང་གི་ཡོད་རེད། ལོ་མང་པོ་ལ་དེ་འདྲ་གསུངས་སོང་། དབུ་ཁྲིད་མང་པོ་དེ་རྩ་བ་ཉིད་ནས་མ་རེད། གསུམ་བཅུའི་སྒེར་ལངས་དེ་བོད་རང་བཙན་ཤོར་ཚར་བ་དེ་སླར་གསོ་བྱེད་ཀྱི་ཡིན་ལབ་བྱས་ནས་མདོ་དབུས་ཁམས་གསུམ་པ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་རྒྱལ་ས་ལ་ཡར་ལངས་བྱས་ནས་བོད་རྒྱལ་ཁབ་སླར་གསོ་བྱེད་རིགས་ཀྱི་དམ་བཅའ་བཞག་རིགས་ཀྱི་ཉིན་མོ་གཟི་བརྗིད་ལྡན་པ་དེ་རེད། རླབས་ཆེན་གྱི་ཉིན་མོ། དོན་སྙིང་ལྡན་པའི་ཉིན་མོ། སྤོབས་པ་སྐྱེ་ཡོང་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ཉིན་མོ་འདི་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་གསུམ་ལྷག་གིས་ཡར་ལངས་བྱེད་ཀྱིན། བོད་རང་བཙན་ཡིན། རྒྱ་མི་བོད་ནས་མཐར་སྐྲོད་གཏོང་། རྒྱལ་བ་ཡིད་བཞིན་ནོར་བུ་སྐུ་གཟུགས་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན་ལབ་བྱས་ནས་འབོད་སྒྲ་གསུམ་དུ་བསྒྲགས་བྱས་ནས། བོད་ཁ་བ་ཅན་གྱི་བུ་ཕྲུག་ཚོ་གིས་ཡར་ལངས་བྱེད་པའི་ཉིན་མོ་ཞིག་ཆགས་ཀྱི་ཡོད་རེད། ཉིན་མོ་འདི་གི་དོན་སྙིང་དེ་དེ་རེད། ཉིན་མོ་འདི་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་ན། འབོད་སྒྲ་དེའི་གཞི་དེ་ལ་བདག་པོ་རྒྱག་པའི་ཐོག་ནས། ཉིན་མོ་འདི་གུན་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། བོད་རང་བཙན་སླར་གསོ་གི་འབོད་སྒྲ་བཞག་བྱས་ནས་ཉིན་མོ་འདི་སྲུང་བརྩི་ཞུ་ས་ཡོད་མ་རེད། གསུམ་བཅུའི་སྒེར་ལངས་ཀྱི་ཉིན་མོ་འདི་དོན་སྙིང་ཡོད་པ་ཅིག་དང་མིང་དོན་མཚུངས་པ་ཅིག་ལ་རྗེས་དྲན་ཞུ་དགོས་ཀྱི་ཡོད་ན། བོད་རང་བཙན་གྱི་འབོད་སྒྲ་དེ་སྐད་གསང་མཐོན་པོ་གི་ཐོག་ནས། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་ཡག་གི་དད་འདུན་དེ་གཡོ་བ་མེད་པའི་ཐོག་ནས། རྒྱ་མི་ཕྱིར་འབུད་བྱེད་ཡག་གི་དཔའ་དང་སྤོབས་པ་དེ་ཞུམ་པ་མེད་པའི་ཐོག་ནས་གསུམ་བཅུའི་སྒེར་ལངས་དེ་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། ང་ཁ་བ་ཅན་པའི་བུ་ཕྲུག་ཅིག་ཡིན། དེ་འདྲའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ང་བོད་ཀྱི་བུ་ཕྲུག་ཅིག་ཡིན་པའི་སྤོབས་པ་ཅིག་གི་ཐོག་ནས་རེ་བ་ཅིག་གི་ཐོག་ནས་ཡར་ལངས་བྱས་ནས་ངས་སྐད་ཆ་དེ་བཤད་ཀྱི་ཡོད། ཅེས་བྱས་ན་ངའི་སྐད་ཆ་འདི་བཤད་ཐུབ་ཡ་ནི་རིང་པོ་ཆགས་མདོག་ཁ་པོ་རེད། རྣམ་པ་ཚོ་བཟོད་པ་གནང་རོགས་བྱེད་ཞུ་གི་ཡོད། རྒྱུ་མཚན་ག་རེ་ཡོད་ན་ངའི་སྐད་ཆ་འདི་ཉག་ཡིན་ནོར་མེད་པ་ལོ་རྒྱུས་ཀྱི་དྲན་གསོ་རང་བཞིན་གྱི་སྐད་ཆ་འདི་བཤད་ཐུབ་ཡ་འབད་བརྩོན་ཞུ་གི་ཡོད། ང་ཚོ་ཉི་མ་གཅིག་ལ་ཆུ་ཚོད་8-9་རང་དབང་ལུང་པ་ལ་སྐད་འབོད་བྱེད་ཡ་དེ་ཉི་མ་ཚ་བོ་ཆར་པ་རླུང་བུ་ག་རེ་ཡོང་བ་བྱེད་ཀྱི་ཡོད་ཡིན་ན་ཡང་དེ་ཉི་མ་གཅིག་གི་ལས་འགུལ་དེ་རེད། རང་དབང་ལུང་པ་ལ་བྱེད་ཀྱི་ཡོད་རེད། དཀའ་ངལ་ག་ཚོད་ཡོད་ཡིན་ན་དེ་གདོང་ལེན་བྱེད་ཐུབ་ཡ་ཞིག་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བྱུང་བའི་སྐབས་དེ་གནས་སྟངས་དེ་ང་ཚོས་ཕྱིར་དྲན་བྱས་པ་ཡིན་ན། དེ་རིང་ཉི་མ་ཚ་བོ་ལ་གདོང་གཏད་ཐུབ་ཡག་གི་སྤོབས་པ་ཅན་དུ་སེམས་ཤུགས་ཀྱི་གཏན་དུ་སླེབས་འགྲོ་གི་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བོད་ཀྱི་རྒྱལ་ས་ལྷ་ས་ལ་བྱེད་པའི་སྐབས་ལ། བོད་ཀྱི་ལྷ་ས་རུ་བཞི་ལ་དགྲ་བོ་རྒྱ་ནག་གི་མེ་མདའ་མེ་སྒྱོགས་གྲ་སྒྲིག་བྱེད་ཀྱི་ནི་བོད་ཁྲི་ཚོ་གསུམ་ལ། དྲག་གནོན་དམར་གསོད་བྱེད་ཆོག་ཆོག་གི་གྲ་སྒྲིག་གི་བཙན་དབང་ཅིག་གི་འོག་ལ་ཡར་ལངས་བྱེད་པ་ཆགས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ནོར་བུ་གླིང་ག་གི་སྒོ་ཆེན་གྱི་མདུན་ལ། ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན། ཡོད་རེད། མགོ་ཚོས་ཀྱི་ཡོད་རེད། ལྐུགས་པ་མ་རེད། ཡིན་ན་ག་རེ་བྱས་ནས་དེ་འདྲ་གི་བློ་ཕམ་ཆེན་པོ་བྱས་པ་རེད། དེ་འདྲ་གི་བློས་གཏོང་ཆེན་པོ་བྱེད་དགོས་པ་དེ་འབོད་སྒྲ་བཞི་དེ་རིང་གསལ་པོ་ཆགས་ཀྱི་ཡོད་རེད། འབོད་སྒྲ་དང་པོ་དེ་བོད་རང་བཙན་ཡིན་ཟེར་རེད། བོད་རང་བཙན་ཡིན་དགོས་ཡག་གི་གནད་དོན་དེ་ག་རེ་རེད། དེ་ལོ་རྒྱུས་ཀྱི་ཐོབ་ཐང་ཅིག་རེད། ལོ་རྒྱུས་ཀྱི་གནས་བབ་ཅིག་རེད། དེ་ང་ཚོའི་ཐོབ་ཐང་ཆགས་ཀྱི་རེད། ང་ཚོའི་མདུན་ལམ་ཆགས་ཀྱི་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་གཟུགས་ཕྱི་ལོགས་བསྟན་ཡག་གི་འབོད་སྒྲ་བསྒྲགས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ལབ། རྒྱལ་བ་ཡིད་བཞིན་ནོར་བུ་དེ་མི་ཁ་ཤས་ཅིག་གི་བཙན་བྱོལ་ནང་ལོགས་ལ་དད་པ་དམ་ཚིག་གི་རྩེད་མོ་རྩེ་རྒྱུ་ཆགས་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་དེ་དངོས་ཡོད་གནས་ཚུལ་གྱི་བོད་པ་ས་ཡ་དྲུག་གི་ཁོག་པའི་སྙིང་དཔྲལ་བའི་མིག་ཆགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱེད་པའི་སྐབས་ཀྱི་སྤུན་ཟླ་ཁྲི་ཚོ་གསུམ་གྱིས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ཡག་གི་དད་འདུན་གཡོ་བ་མེད་པའི་འབོད་སྒྲ་བསྒྲགས་ཡག་དེ། སོ་སོའི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་རྒྱལ་བ་རིན་པོ་ཆེ་ཉིད་ཀྱི་ངོས་འཛིན་གྱི་རེད། དེ་གུས་བཀུར་གྱི་རེད། དེ་དད་པ་དམ་ཚིག་གི་སྐད་ཆ་ཙམ་མ་རེད། ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་མའོ་ཙེ་ཏུང་མ་ཡིན་པ། ང་ཚོའི་རྒྱལ་ཁབ་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་གི་ངོས་འཛིན་གྱི་རེད། འབོད་སྒྲ་གྱི་རེད། བརྡ་ལན་གྱི་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་དད་པ་དམ་ཚིག་གི་སྐད་ཆ་བཤད་ཀྱི་ཡོད་ན་འདྲ། ལ་རྒྱ་དང་མི་རིགས་ཀྱི་ཤ་ཞེན་གྱི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་བོད་རང་བཙན་ཁ་བྲལ་གཏོང་ཡ་དེ་གནས་བབ་དེ་ང་ཚོར་ཡོད་མ་རེད། དེ་ལོ་རྒྱུས་ཀྱི་དཔའ་བོ་དཔའ་མོ་ཚོ་གིས་ཐག་བཅད་ཚར་བ་རེད། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱ་ཡ་ཡིན་ན་འདྲ། བོད་རང་བཙན་རྩོད་དགོས་ཡ་ཡིན་ན་འདྲ། དེ་ལོ་རྒྱུས་ནང་ལོགས་ལ་དཔའ་བོ་དཔའ་མོ་གིས་ཐག་བཅད་ཚར་ཆོག་གི་རེད། བཙན་བྱོལ་ནང་ལོགས་ང་ཚོ་མི་ཁ་ཤས་ཀྱིས་དད་པ་དམ་ཚིག་རྩེད་མོ་རྩེ་བྱས་ནས་རང་བཙན་དེ་རྒྱལ་བ་རིན་པོ་ཆེ་ལ་ཁ་བྲལ་གཏོང་ཡ་གི་ཐོབ་ཐང་དེ་ཡོད་མ་རེད། དེ་ལོ་རྒྱུས་ཀྱི་ཡིན་གྱི་མ་རེད། དེ་ཆགས་སྟངས་དེ་ལ་དེ་ཧ་གོ་དགོས་ཀྱི་རེད། གསལ་པོ་ཧ་གོ་དགོས་རེད། སོ་སོའི་སེམས་ནང་ལ་ཁ་ཡི་དད་པ་དམ་ཚིག་ཙམ་མ་ཡིན་པ། ལག་ལེན་ངོ་མ་གི་ཐོག་ནས་ཁ་ཡི་རྡོག་རྩ་གཅིག་སྒྲིལ་ཙམ་མ་ཡིན་པ། ལག་ལེན་ངོ་མ་གི་ཐོག་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ང་ཚོའི་སྟོབས་ཤུགས་ཆགས་བསྡད་ཀྱི་ཡོད་རེད། དེ་མགོ་ཚོས་དགོས་ཀྱི་ཡོད་རེད། དེ་གནད་དོན་གཅིག་རེད། གནད་དོན་གཞན་པ་དེ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དེ་སྤྱི་ཟླ་3་པའི་ཚེས་པ་50་59་ལ་བྱུང་བའི་སྐབས་ལ་སྤུན་ཟླ་ཁྲི་ཚོ་གསུམ་ནོར་བུ་གླིང་ཁ་ལ་ཡར་ལངས་བྱས་པ་རེད། དེའི་ལས་འགུལ་དེ་ཆུ་ཚོད་ཁ་ཤས་ཀྱི་ནང་ལ་སྤེལ་བྱས་ནས་མཇུག་སྒྲིལ་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། སྤྱི་ཟླ་3་པའི་ཚེས་པ་10་ལ་ལས་འགུལ་དེ་སྤེལ་བྱས་ནས་ཚེས་པ་20་བར་ལ་ལས་འགུལ་གྱི་རླབས་རྒྱུན་དེ་མུ་མཐུད་ནས་ལྷ་ས་རུ་རྒྱུ་ལ་ཆགས་ཡོད་རེད། ཚེས་པ་20་གི་ཉིན་མོ་ལ་ཞོགས་ཀའི་སྔ་དྲོ་ལ་དགྲ་བོ་རྒྱ་ནག་གི་མེ་མདའ་མེ་སྒྱོགས་ཀྱི་དྲག་གནོན་བྱེད་བཞིན། གསུམ་བཅུའི་སྒེར་ལངས་ཡར་ལངས་བྱས་ནས་ཉི་མ་10་ཡི་རྗེས་ལ་དགྲ་བོ་རྒྱ་ནག་གིས་ལྷ་ས་ལ་དྲག་གནོན་བྱེད་བཞིན་བོད་པ་ཁྲི་གཅིག་ལྷག་དམར་གསོད་བྱས་ཡོད་རེད། ཁྲི་གཅིག་ལྷག་ཉི་མ་གསུམ་ནས་བཞི་བར་ལ། སྐབས་དེ་དུས་ཀྱི་གསུམ་བཅུའི་སྒེར་ལངས་ཡར་ལངས་བྱེད་མཁན་ཚོ་གི་ལག་པ་ལ་མུར་རྫོག་སྟོང་པ་ཅིག་མ་གཏོགས་ཡོད་མ་རེད། བོད་པ་མང་ཆེ་ལ། མུར་རྫོག་སྟོང་པ་དེ་སྤོབས་པ་ཆེན་པོའི་ཐོག་ནས་འགྲེང་བྱས་ནས་ཡར་ལངས་བྱས་ཡོད་རེད། མེ་མདའ་མེ་སྒྱོགས་ཀྱི་མདུན་ལ། མཚོན་ཆ་གི་ཆ་རྐྱེན་ཡོད་མཁན་ཚོ་གིས་མེ་མདའ། མཚོན་ཆ་གི་ཆ་རྐྱེན་མེད་མཁན་ཚོ་གིས་གྲི་དང་སྟ་རེ་ཡིན་ཆོག་ཁྱེར་བྱས་ནས་དགྲ་བོ་རྒྱ་ནག་ལ་འགོག་འཛིང་བྱེད་ཡག་གི་བློ་ཐག་བཅད་ནས་ཚེ་སྲོག་བློས་གཏོང་ནས་ཡར་ལངས་བྱས་ཡོད་རེད། དེ་གསུམ་བཅུའི་སྒེར་ལངས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡོད་རེད་མ་གཏོགས་ང་དོན་དག་ཕལ་ལ་དེ་འདི་ནི་རྫུན་བཟོ་བྱེད་ཀྱི་ཡོད་མ་རེད། དེ་ལོ་རྒྱུས་ནང་ཕོག་བསྡད་ཀྱི་རེད། དེ་འདྲའི་གི་སྙིང་སྟོབས་དེ་གི་ཐོག་ནས་ཡར་ལངས་བྱས་ཡོད་རེད། དེ་ང་ཚོས་དྲན་དགོས་ཡ་གལ་ཆེན་པོ་རེད། སྤྱི་ཟླ་3་པའི་ཚེས་པ་20་ལ་ནོར་བུ་གླིང་ཁ་ལ་དམར་གསོད་དྲག་གནོན་བྱས་པའི་བརྒྱུད་རིམ་ནང་ལོགས་ལ་སྤུན་ཟླ་ཁྲི་གཅིག་ལྷག་ཙམ་དམར་གསོད་བྱས་པ་དང་། ཁྲི་གཅིག་དང་5000་ལ་རྨས་སྐྱོན་གཏོང་བ། དེའི་ལྷག་འཕྲོ་གང་ཡོད་པ་གི་ནང་ལོགས་ནས་བུད་མེད་དང་ཕྲུ་གུ་ལོ་ཆུང་མ་གཏོགས་གང་ལྟར་རྒྱ་མིས་འཛིན་བཟུང་བཙོན་འཇུག་བྱེད་ཀྱི་ནས་རྒྱ་ནག་གི་བཙོན་ཁང་འདྲ་མིན་ལ་ཁྲིད་ཀྱི་ནས་ནོར་བུ་གླིང་ཁ་དང་ལྷ་ས་པོ་ཏཱ་ལ་གི་ཁང་ཆེན་ཡོད་ཚད་བཙོན་ཁང་ལ་བཟོས་བྱས་ནས་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་བོད་ཡུལ་གྱི་བཙོན་ཁང་ལ་བསྒྱུར་བ་རེད། ནོར་བུ་གླིང་ཁ་དང་པོ་ཏཱ་ལ་གི་སྒོ་དང་སྒོ་ཆེན་གྱི་ནང་ལོགས་ལ་མི་རབས་ཀྱི་རི་བོ་བརྩིགས་ནས་མི་ཁྲག་གི་ཡུལ་ཚུལ་བརྗོད་དགོས་པ་གི་གནད་དོན་བྱུང་ཡོད་རེད། དེ་སྒྲུང་བཟོ་གི་ཡོད་མ་རེད། དེ་ལོ་རྒྱུས་རེད། དེ་འདྲ་གི་མི་ཁྲི་གཅིག་ལྷག་ཙམ་བསད་ཡས་ཀྱི་ཕུང་པོ་གཙང་མ་བཟོ་མ་ཐུབ་དུས་ཕུང་པོ་སྡེབ་ལ་རྒྱ་མཚོ་དང་རྒྱ་མཚོ་ཡར་སྤུངས་ཀྱི་ནས་ས་སྣུམ་བླུགས་ཀྱི་ནས་མེ་སྲེག་གཏོང་བའི་གནད་དོན། ལྷ་ས་དག་པའི་ཞིང་ཁམས་ལ་ཡག་དེ་མི་རོ་མེ་ལ་བསྲེགས་པའི་གི་དུ་བ་དང་དྲི་ངན་གྱི་ཁྱབ་དགོས་ཡག་གི་ལུང་པ་ཅིག་ལ་རྒྱ་མིས་བཟོས་པ་རེད། དམྱལ་བ་མི་ཡུལ་ལ་བཟོས་སོང་ལབ་ཡག་དེ་ང་ཚོའི་སྒྲུང་གི་བཟོ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ལོ་རྒྱུས་ཀྱི་ང་ཚོའི་མགོ་ཐོག་ལ་བཟོས་ཡོད་རེད། དགྲ་བོ་རྒྱ་ནག་ལ་ཡག་དེ་དེ་ང་ཚོས་བརྗེད་ཉན་གི་མ་རེད། དེ་མིན་ནི་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་ཐོག་ལ་དགྲ་བོ་རྒྱ་ནག་གི་དར་དམར་མཐོང་ཡ་ཡོད་རེད། ད་ལྟའི་དགྲ་བོ་རྒྱ་ནག་གི་དར་དམར་དེ་ཕོ་བྲང་པོ་ཏཱ་ལ་གི་མདུན་ལ་བསྒྲེངས་ཡོད་རེད། དེ་ཁ་བ་གངས་ཅན་པའི་གླེ་ལ་རྒྱ་ཡོད་མཁན་ཅིག་ན་བརྗེད་རུང་གི་མ་རེད། ང་ཚོ་ནང་ལོགས་ལ་གླེ་ལ་རྒྱ་བཙོང་གི་ཡོད་རེད། ཁ་ཕུར་བཙོང་གི་ཡོད་རེད། ང་བློ་ཁོག་ཡོད་ཁོ་མཁས་པ་ཡིན་ལབ་གི་ཡོད་རེད། བློ་ཁོག་དང་མཁས་པ་ཡོད་ཡིན་ན་ཕོ་བྲང་པོ་ཏཱ་ལ་གི་ཐོག་ ཐོག་ལ་དགྲ་བོ་རྒྱ་ནག་གི་དར་དམར་སྒྲེང་གི་མི་ལོ་76་འགྲོ་གི་ཡོད་རེད། དེ་བརྗེད་རུང་གི་མ་རེད། རྣམ་དཔྱོད་ཡོད་ན་མཁས་པ་ཡིན་ན་བློ་ཁོག་ཡོད་ན་དེའི་ཐོག་ལ་ནུས་པ་སྤུངས་ཡག་གི་ལོ་རྒྱུས་ཅིག་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དགྲ་བོ་རྒྱ་ནག་གི་མི་ལོ་66་ལ། 49་ནས་བརྩིས་པ་ཡིན་ན་ལོ་76་རེད། དེ་རིང་ལོ་76་ལ་བོད་ལ་བཙན་འཛུལ་བྱེད་པའི་བརྒྱུད་རིམ་ནང་ལ་ལོ་76་ལ་བོད་པ་འཐབ་རྩོད་བྱས་ནས་བསྡད་ཡོད་རེད། ང་ཚོ་གི་བོད་བཙོང་ཡོད་མ་རེད། དེ་ང་ཚོས་གཟིགས་ཀྱི་རེད། དགྲ་བོ་རྒྱ་ནག་གི་བོད་མི་རིགས་རྩ་མེད་བཟོ་ཡ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ལབ་ཡ་གི་མིང་དེ་ཁ་སང་དེ་རིང་བརྗེ་པོ་རྒྱག་ཡ་དང་རྩ་མེད་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གི་བོད་ཀྱི་འཐབ་རྩོད་ཤི་བཅུག་ཡོད་མ་རེད། བོད་ལབ་ཡ་དེ་ཉར་ནས་བསྡད་ཡོད་རེད། དེ་ང་ཚོའི་གཟི་བརྗིད་རེད། དེ་ང་ཚོའི་སྤོབས་པ་རེད། དེ་ང་ཚོའི་རྒྱལ་ཁ་རེད། དེ་འདྲ་གི་གནས་སྟངས་ཅིག་ལ་ཡོད་བསྡད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་བླ་ན་མེད་པའི་དབུ་ཁྲིད་ཀྱི་འོག་ལ་གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་དང་དཔའ་བོ་དཔའ་མོ་ཚོ་གི་བློས་གཏོང་གི་བཀའ་དྲིན་ལ་བརྟེན་བྱས་ནས་དེ་རིང་ཡང་བོད་གསོན་པོ་བསྡད་ཡོད་པ། བོད་ཀྱི་འཐབ་རྩོད་གསོན་པོ་བསྡད་ཡོད་པ་གི་གནས་སྟངས་འདི་ང་ཚོ་ཐུན་མོང་གི་གཟི་བརྗིད་ཅིག་རེད། རྒྱལ་ཁ་ཅིག་རེད། འདི་ང་ཚོའི་མི་ཚེ་གི་ལོ་རྒྱུས་ཀྱི་རིན་ཐང་ཅིག་རེད། བོད་དེ་མགོ་སྒུར་ཚར་བའི་ཉིན་མོ་ནས་ད་ང་ཚོ་ལ་རྒྱ་རྩོད་ཡ་ས་ལྷག་ཡོད་མ་རེད། བོད་རྒྱ་མིའི་ཁྲིམས་འོག་ལ་འཛུལ་གི་ཡིན་ལབ་པ་ཡིན་ན། དེའི་ཉིན་མོ་ནས་ང་ཚོ་ལ་མི་སྒེར་གྱི་ལ་རྒྱ་རྩོད་ཡ་ཡོད་མ་རེད། མི་རིགས་ཀྱི་ལ་རྒྱ་རྩོད་ཡ་ཡོད་མ་རེད། ང་ཚོའི་ལ་རྒྱ་དང་ཡོད་ཚད་ཤོར་ཚར་བ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། དེ་སྤྱིར་བཏང་ནས་ང་ཚོའི་ལ་རྒྱ་རྩོད་ཡ་གི་གནས་སྟངས་མ་རེད། ང་ཚོའི་ཁ་ཡོད་ལག་ཡོད་ཀྱི་མདུན་ལམ་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཁ་སང་ནས་དེ་རིང་གི་གནས་སྟངས་ག་རེ་ཆགས་ཡོད་རེད། ཁ་སང་དེ་རིང་གི་གནས་སྟངས་ལ་སྤྱི་ཚོགས་དྲ་ལམ་དེ་འཛམ་བུ་གླིང་གི་དུས་རབས་21་པའི་ནང་ལོགས་ལ་སྤྱི་ཚོགས་ཀྱི་འགྲོ་བ་མི་གི་མདུན་ལམ་བྱེད་ཡག་གི་བརྒྱུད་ལམ་ཆེ་ཤོས་ཅིག་རེད། བོད་ནང་ལོགས་ལ་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་བོད་སྐད་གཙང་མ་བཅས་ཀྱི་མཛད་སྒོ་བཅས་ཀྱི་ཐད་གཏོང་གཙང་མ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བཀག་འགྲོ་གི་ཡོད། གནས་སྟངས་དེ་འདྲ་ཅིག་རེད། རང་དབང་དེ་འདྲ་ཅིག་རེད། རྒྱ་མིས་ལོ་66་ལོ་76་ལ་བོད་ཡར་རྒྱས་གཏོང་ཡོད། རང་དབང་ཡོད་ལབ་ཀྱི་ཡོད་རེད། བོད་ལ་ཡར་རྒྱས་དང་རང་དབང་མེད་པ་དེ། ད་ཁ་སང་དེ་རིང་བོད་ནང་ལོགས་ལ་བོད་པའི་བུ་ཕྲུག་ལ་ཕ་སྐད་མ་ཡིག་སྦྱོང་ཡག་གི་རང་དབང་ཡོད་མ་རེད། བོད་པའི་བུ་ཕྲུག་ས་ཡ་གཅིག་ལྷག་ཙམ་ཕ་མ་དང་བཙན་པོ་དབང་ཡོད་ཐོག་ནས་ཁ་བྲལ་བཏང་བྱས་ནས་རྒྱ་ནག་ལ་བཅའ་སྡོད་སློབ་གྲྭ་ལ་བཙན་གྱིས་བཅུག་བྱས་ནས་བོད་མི་རིགས་རྩ་མེད་བཟོ་གི་ཡོད་རེད། བོད་ནང་གི་རང་དབང་དེ་རེད། བདེ་སྐྱིད་དེ་རེད། མདུན་ལམ་དེ་རེད། དེ་ང་ཚོ་ཧ་གོ་དགོས་ཀྱི་ཡོད། དེ་བོད་རང་བཙན་རྩོད་དགོས་ཡག་གི་རྒྱུ་མཚན་རེད་དེ། ང་ཚོ་གི་ཁ་སང་དེ་རིང་ཡིད་སྨོན་བྱེད་ས་དང་སེམས་ཁྲལ་བྱེད་ས་དེ་ཡུ་ཀེ་རེན་ཆགས་བསྡད་ཀྱི་ཡོད་རེད། ཡུ་ཀེ་རེན་ལ་ར་ཤི་ཡ་གིས་བཙན་འཛུལ་བྱས་བསྡད་པ་དེ་ང་ཚོ་གི་སེམས་པ་གི་ནང་ལོགས་ལ་ཞོགས་ཀས་ཡར་ལངས་པ་ནས་དགོང་དག་མར་མ་ཉལ་བར་རང་དབང་དང་འཐབ་རྩོད་ལ་རིན་ཐང་བརྩི་མཁན་ཚང་མ་གི་སེམས་ཀྱི་ནང་ལོགས་ལ་ན་ཚ་གི་སྡུག་བསྔལ་ཅིག་རེད་དེ། ང་ཚོས་དེ་ལ་ཡིད་སྨོན་བྱེད་ཀྱི་ཡོད་རེད། ཁོང་ཚོ་ཕར་རྒོལ་བྱེད་སྟངས། ཁོང་ཚོའི་དབུ་ཁྲིད་ཀྱི་སྙིང་སྟོབས། མི་མང་གི་སེམས་ཤུགས། འཐབ་རྩོད་བྱེད་སྟངས་ལ་ང་ཚོ་ཡིད་སྨོན་བྱེད་ཀྱི་ཡོད་རེད། ང་ཚོ་ཡང་དེ་འདྲ་ཅིག་བྱེད་ཡག་རག་ན། ང་ཚོ་ལ་ཡང་དེ་འདྲ་གི་འགོ་ཁྲིད་ཅིག་ཡོད་ན་བསམ་ཡག་གི་ཡིད་སྨོན་བྱེད་ཀྱི་ཡོད་རེད། དེ་ང་གཅིག་པུ་མ་རེད། ང་ཚོ་ཚང་མ་ལ་དེ་ན་ཚ་དེ་དགོས་ཀྱི་རེད། ཡིན་ན་ཡང་ང་ཚོའི་ལོ་རྒྱུས་ནང་ལོགས་ལ་ཡང་ཡུ་ཀེ་རེན་གྱི་ཛེ་ལན་སི་ཀི་ནང་བཞིན་མ་བྱུང་བ་མ་རེད། བྱུང་ཡོད་རེད། ང་ཚོའི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡུ་ཀེ་རེན་གྱི་ཛེ་ལན་སི་ཀི་ནང་བཞིན་བོད་ཀྱི་དཔའ་བོ་བསིལ་རླུང་ཀླུ་ཁང་པ་བྱུང་ཡོད་རེད། ཨ་འབྲུག་མགོན་པོ་བཀྲ་ཤིས་བྱུང་ཡོད་རེད། ཨ་མདོ་སྦྱིན་པ་རྒྱ་མཚོ་བྱུང་ཡོད་རེད། ལི་ཐང་གཡོ་རུ་དཔོན་བྱུང་ཡོད་རེད། དེ་འདྲ་གི་དཔའ་བོ་གྲགས་པ་ཅིག་མང་པོ་བྱུང་ཡོད་རེད། ང་ཚོའི་ལོ་རྒྱུས་ནང་ལོགས་ལ། དེ་འདྲ་བྱུང་བའི་བཀའ་དྲིན་ལ་བརྟེན་བྱས་ནས་49་ལ་བོད་ལ་བཙན་འཛུལ་བྱས་ནས་59་བར་ལ་མདོ་སྟོད་སྨད་གཙོ་བོ་བྱས་པའི་གི་མི་ལོ་10་ལ་དྲག་པོ་གི་གཡུལ་འཐབ་བྱས་པ་རེད། དེ་ང་ཚོས་ཧ་གོ་དགོས་རེད། ཡུ་ཀེ་རེན་གྱིས་ལོ་གསུམ་ནས་བཞི་ལ་འཐབ་རྩོད་བྱེད་དགོས་རེད། ང་ཚོས་ལོ་10་ལ་མུ་མཐུད་ནས་དགྲ་བོ་རྒྱ་ནག་ལ་མེ་མདའ་གི་ཁ་གཏད་བཅག་གྲི་གི་ཁ་གཏད་བཅག་རྡོ་སྟ་རེའི་ཁ་གཏད་བཅག་བསྡད་པ་རེད། ལུང་པ་གསུམ་ནས་བསྡད་པ་རེད། དེའི་ལོ་རྒྱུས་བརྗེད་ཉན་གི་མ་རེད། སྤོབས་པ་བརྗེད་ཉན་གི་མ་རེད། ང་ཚོ་ལ་བྱུང་ཡོད་རེད། ཛེ་ལན་སི་ཀི་ནང་བཞིན། ཡིན་ན་ལས་འདས་པའི་ལོ་རྒྱུས་ཀྱིས་ང་ཚོ་མདུན་འགྲོ་གི་ཡོད་མ་རེད། ད་ད་ལྟ་ང་ཚོ་ལ་ཛེ་ལན་སི་ཀི་ནང་བཞིན་དགོས་ཀྱི་ཡོད་རེད། དེ་ང་ཚོའི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། 2026་ལ་ད་འོས་བསྡུ་ཡོང་གི་ཡོད་རེད། སྲིད་སྐྱོང་དང་སྤྱི་འཐུས་ཀྱི། ད་དེའི་ནང་ལོགས་ལ་དངོས་གནས་ཀྱི་ཛེ་ལན་སི་ཀི་ནང་བཞིན་གཏོང་དགོས་ཀྱི་ཡོད། ད་ང་ཚོ་ཡང་ཉན་བསྡད་ཡག་གི་དུས་ཚོད་མ་རེད། དགྲ་བོ་རྒྱ་ནག་གིས་ང་ཚོའི་མི་རིགས་རིག་གཞུང་ལོ་རྒྱུས་རྩ་མེད་བཟོ་གི་ཡོད་རེད། འཛམ་བུ་གླིང་ལ་འགྱུར་བ་ཆེན་པོ་འདི་འདྲ་ཅིག་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་དབུ་ཁྲིད་རེ་རེ་གིས་ཆུ་ཚོད་1་གི་ནང་ལ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཁ་ཕྱོགས་བསྒྱུར་གི་ཡོད་རེད། འགྱུར་བ་དེ་འདྲའི་མགྱོགས་པོ་ཅིག་གི་ནང་ལ་ང་ཚོ་གོ་སྐབས་ཡོང་གི་ཡོད་རེད། དེ་ནང་བཞིན། འཛམ་གླིང་དམག་ཆེན་གཉིས་པ་ལབ་ཡ་དེ་འགྲོ་བ་མི་གི་ལོ་རྒྱུས་ཀྱི་ཆག་སྒོ་ཅིག་དང་སྐྱོ་གར་ཅིག་རེད་དེ། ཡིན་ན་ལས་ལོ་རྒྱུས་དེའི་ནང་ལོགས་ལ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་དང་མི་རིགས་མང་པོ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་གཙོ་བྱས་ནས་རྒྱལ་ཁབ་མང་པོ་ཅིག་གིས་རང་བཙན་སླར་གསོ་བྱེད་ཐུབ་ཡོད་རེད། ང་ཚོ་ཡང་དེ་ནང་བཞིན་ཌོ་ནལ་ཊམ་གྱིས་ཨ་རི་དང་འཛམ་གླིང་གི་ཁ་ཕྱོགས་བསྒྱུར་བའི་གི་ལོ་རྒྱུས་ཀྱི་འགྱུར་བའི་གོ་སྐབས་འདིའི་ནང་ལོགས་ལ་འགྱུར་བ་ རང་ཡག་པོ་གང་ལ་འདུག་གི་ཡོད་ཡིན་ན་ལས། འགྱུར་བ་དེའི་གོ་སྐབས་ལེན་ཐུབ་ཡག་གི་དབུ་ཁྲིད་དགོས་ཀྱི་ཡོད་རེད། མི་མང་ལ་དེའི་ཐག་གཅོད་དགོས་ཀྱི་ཡོད་རེད། དེ་ཁ་སྟོང་པ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་འདྲའི་གོ་སྐབས་བྱུང་ན་འགྲོ་གི་རེད། ད་ལྟ་བར་དུ་ཡིན་ན་ཁ་རྒྱག་པ་ཤེས་བསྡད་མཁན་ཅིག་མིན། ངས་དེ་རིང་འདི་ནས་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཕམ་པ་ཆེ་ཤོས་དང་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་འཕྲོ་བརླག་མང་ཤོས་གཏོང་ཡག་དེ་ག་རེ་གིས་བཏང་གི་ཡོད་རེད་ལབ་ན། ང་ཚོ་དམངས་གཙོ་གི་ལམ་ཁ་ལ་ཕྱིན་པ་ཡིན་ན་ང་ཚོའི་མི་མང་དང་དབུ་ཁྲིད་ཚོ་ལ་དམངས་གཙོའི་གོམས་གཤིས་མེད་པ་དེ་ང་ཚོ་གི་ད་དངོས་གནས་ཀྱི་གྱོང་ཆེ་ཤོས་ཆགས་ཡོད་རེད། ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་ཀྱི་འོག་ལ་དམངས་གཙོའི་ལམ་ཁ་ལ་ཕྱིན་ནས་མི་ལོ་60་འགྲོ་གི་ཡོད་རེད། ང་ཚོ་དམངས་གཙོ་གི་ལམ་ནས་ཡར་འདེམས་བཞག་རྒྱུ་གི་ཚོགས་པ་གཞུང་གི་དབུ་ཁྲིད་ཚོ་ལ་ད་དུང་ལ་དམངས་གཙོའི་གོ་རྟོགས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ང་ཚོ་གི་ཕམ་ཁ་ཆགས་བསྡད་ཀྱི་ཡོད་རེད། གྱོང་ཆགས་བསྡད་ཀྱི་ཡོད་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དངོས་གནས་ཀྱི་ཁ་ཡོད་ལག་ཡོད་རྡོག་རྩ་གཅིག་སྒྲིལ་དང་བོད་ཀྱི་རྩ་དོན་གྱི་ཆེད་དུ་སྒེར་ལ་ཡོན་ཏན་དང་བསྔགས་བརྗོད་བྱེད་ཐུབ་ཡག་སྐྱོན་ཆ་ལ་ཐེར་འདོན་བྱེད་ཐུབ་ཡག་གི་ང་ཚོའི་དབུ་ཁྲིད་ཚོ་ལ་དེའི་བློ་ཁོག་རྣམ་དཔྱོད་ཡོད་མ་རེད། དེ་འདྲའི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་དངོས་གནས་ཀྱི་རྣམ་འགྱུར་སྟོན་ཐུབ་མཁན། སྐད་ཆ་ཐེར་འདོན་བྱེད་ཐུབ་མཁན་ལ་ཁ་བཀག་གི་ཡོད་རེད། སྐད་ཆ་བཤད་ཡག་གི་གོ་སྐབས་མ་སྤྲད་ཡག་གི་ཁ་བཀག་ཡག་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ང་ཚོའི་དབུ་ཁྲིད་ཚོ་ལ་དམངས་གཙོ་གི་གོམས་གཤིས་མེད་རིགས་ཀྱི་ད་ར་སྤྲོད་གསལ་པོ་ཞེ་པོ་ཅིག་རེད། རྒྱལ་བ་ཡིད་བཞིན་ནོར་བུ་ལ་གོང་དུ་བཀུར་བའི་ཐོག་ནས། བོད་ཀྱི་བདེན་པ་ལ་རྩ་འཛིན་བྱེད་པའི་ཐོག་ནས། དམངས་གཙོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་གོ་སྐབས་གལ་ཆེ་ཤོས་དེ་སྒེར་ལ་ཡོན་ཏན་བརྗོད་ཐུབ་ཡ། སྐྱོན་ལ་ཐེར་འདོན་བྱེད་དགོས་དེ་དམངས་གཙོ་གི་ཡོན་ཏན་ཆགས་བསྡད་ཡོད། དམངས་གཙོ་གི་དགོས་མཁོ་ཆགས་བསྡད་ཡོད། དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ད་ང་ཚོ་ངོ་སྲུང་གི་སྐད་ཅིག་ལ་སྤྲེལ་ལད་ཞིག་སོ་སོའི་རྐུབ་བཀྱག་སྲུང་ནས་བསྡད་ཡ་དུས་ཚོད་རྫོགས་འགྲོ་གི་ཡོད་རེད། དེ་ཧ་གོ་དགོས། ང་ཚོ་རྐུབ་བཀྱག་སྲུང་ཡག་གི་དུས་ཚོད་མ་རེད། ང་ཚོ་མིའི་མི་ཚེ་དེ་ལོ་100་བསྡད་ཀྱི་ཡོད་ཀྱི་རེད། ལོ་100་ཡི་ནང་ལོགས་ལ་ཁྱོད་རང་གི་རྐུབ་བཀྱག་སྲུང་ཐུབ་ཀྱི་ཡོད་ནི་རེད། ཁྱོད་རང་གི་མི་ཚེ་སྲུང་ཐུབ་ཡ་ཡོད་མ་རེད། དེ་ལས་ཁྱོད་རང་གསོན་པའི་སྐབས་ལ་ལོ་10་མ་གཏོགས་བསྡད་ཀྱི་མེད་ན་རེད། ཟླ་བ་1་མ་གཏོགས་བསྡད་ཀྱི་མེད་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་དེ་ལ་ལོ་རྒྱུས་ཡོད་པ་ཅིག་བཟོ་དགོས་ཡ་དེ་འདྲའི་ཐག་གཅོད་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གི་བློས་གཏོང་ཅིག་དགོས་ཀྱི་ཡོད་རེད། དེ་ཨ་མའི་བུ་རེད་དེ། དེ་འདྲ་ཡིན་པའི་ཆ་ནས་ད་ངས་མཐའ་མ་དེ་ག་རེ་ཞུ་གི་ཡོད་ལབ་ན། ད་ལྟ་བར་དུ་ང་ཚོ། ངས་ད་གིན་ཞུས་ནང་བཞིན། རྒྱལ་བ་ཡིད་བཞིན་ནོར་བུ་གི་དབུ་ཁྲིད་ཀྱི་འོག་ལ། ལམ་སྟོན་གྱི་འོག་ལ། གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་གི་བཀའ་དྲིན། དེའི་ནང་ལོགས་ནས་བོད་ཀྱི་དཔའ་བོ་དཔའ་མོ་འདས་སོང་ཚོ་གི་བཀའ་དྲིན་ལ་བརྟེན་བྱས་ནས། དཔའ་བོ་དཔའ་མོ་གི་བཀའ་དྲིན་ལ་བརྟེན་བྱས་ནས། ཁོང་ཚོའི་སྙིང་སྟོབས་ལ་བརྟེན་བྱས་ནས་བོད་གསོན་པོ་བསྡད་ཡོད། ད་ལྟ་དེ་རིང་ང་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་ཡ་ཡོད་པ། བོད་རང་བཙན་གྱི་འབོད་སྒྲ་བསྒྲགས་ཡོད་པ་འདི་དཔའ་བོ་དཔའ་མོ་ཚོ་གི་བཀའ་དྲིན་རེད། འདི་ང་ཚོའི་སྤོབས་པ་རེད། གླེང་ལ་རྒྱ་རེད། འདི་ལ་རྒྱལ་ཁ་ཡོད་པ་ཞིག་དགོས་ཀྱི་ཡོད་ན། ང་ཚོ་རང་བཙན་བཞག་བྱས་ནས་ང་ཚོ་ལམ་ཁ་གཞན་པ་ཞིག་ལ་འགྲོ་ས་གི་ལམ་ཁ་ཡོད་མ་རེད། ད་ང་ཚོ་གཉིད་སད་ཀྱི་དུས་ཚོད་རེད། ད་ང་ཚོ་འཛེམ་ཟོན་མེད་པའི་ཐོག་ནས། དབུ་ཁྲིད་ལ་གོང་བཀུར་བྱེད་པའི་ཐོག་ནས། དམངས་གཙོ་ལ་རིན་ཐང་བརྩི་བའི་ཐོག་ནས། བདེན་པ་ལ་ཡིད་ཆེས་བྱེད་པའི་ཐོག་ནས། ད་ང་ཚོ་འཐབ་རྩོད་ཆེན་པོ་ཅིག་བྱེད་ཡག་གི་འཛམ་བུ་གླིང་འགྱུར་བ་ཞིག་ཡོང་དགོས་རེད། འགྱུར་བ་འདིའི་ནང་ལོགས་ལ་ང་ཚོའི་ལོ་རྒྱུས་ཀྱི་བཟོ་དགོས་ཡག་གི་གོ་སྐབས་ཅིག་ཡོང་དགོས་རེད། ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་བསྡད་ས་གི་རྒྱལ་ཁབ་རྒྱ་གར་ལ་ཆ་བཞག་ན་སུ་བྷ་ཤི་ཅན་དྲ་བོ་སི་གྷན་དྷི་ཇི་ལ་ཡང་བྱུང་བ་རེད། དེ་ཚོ་གི་ལོ་རྒྱུས་བཟོ་བའི་སྐབས་ལ་འཛམ་བུ་གླིང་གི་འགྱུར་བ་གི་གོ་སྐབས་ནང་ལོགས་ལ་གོ་སྐབས་དམ་འཛིན་བྱེད་ཀྱིན་ལོ་རྒྱུས་བཟོས་ཡོད་རེད། ང་ཚོ་ལ་དེ་ནང་བཞིན་གྱི་འགྱུར་བ་ཡོང་གི་ཡོད་རེད། མ་འོངས་པ་རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་འདྲ། རྒྱ་ནག་དང་ཐའེ་ཝན་གདོང་ཐུག་བྱུང་བ་ཡིན་ན་འདྲ། ཨ་རི་དང་རྒྱ་ནག་གདོང་ཐུག་བྱུང་བ་ཡིན་ན་འདྲ། དེ་ཚོ་ཡོངས་རྫོགས་གོ་སྐབས་ཅིག་རེད། འགྱུར་བ་ཅིག་རེད། འགྱུར་བ་དེའི་ནང་ལོགས་ལ་ང་ཚོ་ལོང་དགོས་ཡ། གོ་སྐབས་བརྩོན་ལེན་བྱེད་ཐུབ་དགོས་ཡ། དེ་འདྲའི་གི་འགོ་ཁྲིད་ལྡན་ཐུབ་དགོས་ཡ་དེ་ད་ང་ཚོ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན། དེ་རིང་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་དཀར་མིའི་རྒྱལ་དར་ཁྲག་གིས་ཚུད་བསྡད་རྒྱུ་འདི་ལ་གདོང་གཏད་ཀྱིས་ང་ཚོ་སྤོབས་པ་ཆེན་པོའི་ཐོག་ཏུ་ལངས་ཀྱི་ཡོད་རེད། འདི་ང་ཚོའི་རིན་ཐང་རེད། འདི་ང་ཚོའི་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཤིག་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དེ་བྱུང་བའི་སྐབས་ལ། ངའི་ཨ་མྱེས་དང་སྤོ་བོ་རྨོ་མོ་གི་དུས་ཚོད་ཅིག་རེད། དེའི་རྗེས་ལ་ངའི་ཨ་ཕ་ཨ་མ་གི་དུས་ཚོད་བྱུང་བ་རེད། ད་ངའི་དུས་ཚོད་ལ་སླེབས་ཡོད་རེད། ངའི་བུ་མོ་གི་དུས་ཚོད་ལ་སླེབས་ཀྱི་ཡོད་རེད། ང་ཚོ་མི་ཐོག་བཞི་གི་འཐབ་རྩོད་ནས་གོམ་པ་རྒྱག་གི་ཡོད་རེད། མི་ཐོག་བཞི་འགྱུར་བ་ཕྱིན་པ་ཡིན་ན་ང་ཚོའི་འཐབ་རྩོད་དེ་ཤི་ཡོད་མ་རེད། དེ་ང་ཚོ་སྤོབས་པ་སྐྱེ་དགོས་ཡ། དགའ་བ་སྒོམ་ཡོད་དགོས་ཡ། གཟི་བརྗིད་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། ད་མ་འོངས་པ་བོད་ཤི་གི་རེད་ད་གསོན་གི་རེད་ལབ་ཡ་དེ་ང་ཚོའི་ལག་པ་ལ་ཡོད་རེད། ང་ཚོའི་བོད་འདི་གསོན་པོ་བྱས་ནས་ཉར་གི་ཡིན་དང་མིན། ད་ང་ཚོའི་ལག་པ་ལ་ཡོད་རེད། སེམས་ཡག་གི་ཐོག་ནས་ང་བོད་ལ་བློ་དཀར་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ང་རང་གི་མི་རིགས་འདི་ལ་གླིང་གེ་སར་གྱི་སྒྲུང་ནང་བཞིན་སྐེ་བྲེགས་ན་སྐེ་པོ་འོ་མ་ལོག་ནང་བཞིན། ཤི་ན་རུས་པ་དཀར་པོ་གི་བོད་ལ་རུས་པ་དཀར་བསྡད་མཁན་སེམས་པ་དཀར་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་བོད་ཀྱི་བུ་ཕྲུག་ཚོ་ལྷག་པར་དུ་བོད་ཀྱི་གཞོན་སྐྱེས་ཚོ། སོ་སོའི་རྣམ་དཔྱོད་བེད་སྤྱོད་གཏོང་ཡག་གི་དུས་ཚོད་སླེབས་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོའི་སྤྱི་ཚོགས་ནང་ཁུལ་ལ་རྩོད་པ་དང་མ་འགྲིག་པ་ག་ཚོད་ཡོད་མེད་ལ་མ་ལྟོས་ཀྱི་ང་ཚོ་ཚང་མ་ཐུན་མོང་གི་གདོང་པ་དེ་བོད་ཀྱི་གདོང་པ་རེད། ང་ཚོ་ཚང་མ་ཐུན་མོང་གི་རིགས་དེ་བོད་ཀྱི་རིགས་རེད། ང་ཚོ་ཚང་མ་གི་རུས་པ་དེ་བོད་ཀྱི་རུས་པ་རེད། དེ་མ་བརྗེད་པའི་ཐོག་ནས་ནང་ཁུལ་ལ་འགྲིག་མ་འགྲིག་ག་ཚོད་ཡོད་མེད་ལ་མ་ལྟོས་ཀྱི་རྩ་དོན་འཐབ་རྩོད་ལ་ཐུག་ཡོང་དུས་ཙམ་པ་ལ་ང་ཚོ་གོམ་པ་མཉམ་དུ་རྒྱབ་དགོས་ཡ་དེ་ད་ང་ཚོའི་སྟོབས་ཤུགས་རེད། དགོས་མཁོ་རེད། ད་ང་ཚོའི་རིན་ཐང་ཆགས་ཡོད། ཛ་དྲག་ཤོས་དེ་ད་ལྟ་བོད་ནང་ལོགས་ལ་རྒྱ་མི་གིས་བོད་པ་གི་བུ་ཕྲུག་ས་ཡ་གཅིག་ལྷག་ཙམ་བཙན་པོ་དབང་ཡོད་ཀྱི་ཐོག་ནས་ཕ་མ་དང་ཁ་བྲལ་བྱས་ནས་རྒྱ་ནག་གི་ལུང་པ་ལ་ཁྲིད་བྱས་ནས་ད་རྒྱ་མི་བཟོ་ཡག་གི་བོད་པ་རྒྱ་མི་བཟོ་ཡག་གི་དུས་ཚོད་ཀྱི་འགོ་བཙུགས་ཀྱི་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་བོད་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཡིན་ན་ཕ་མ་བུ་ཕྲུག་བར་ལ་བོད་སྐད་ཀྱི་ཐོག་ནས་གོ་བརྡ་མ་འཕྲོད་པའི་དཀའ་ངལ་ཡོད་རེད། བཙན་བྱོལ་ནང་ལོགས་ལ་ཕ་མ་བུ་ཕྲུག་བར་ལ་བོད་སྐད་ཀྱི་གོ་བརྡ་མ་འཕྲོད་པའི་དཀའ་ངལ་འགོ་ཚུགས་ཀྱི་ཡོད་རེད། གནས་སྟངས་འདི་འདྲ་མུ་མཐུད་ཕྱིན་པ་ཡིན་ན་ང་ཚོ་གི་བོད་མི་རིགས་བརླག་ཡ་ལ་མི་ཐོག་གཅིག་མ་གཏོགས་འགོར་གི་མ་རེད། དེ་ང་ཚོ་གི་རྩིས་རྒྱག་དགོས་ཡ་གལ་ཆེན་པོ་ཞིག་རེད། ངའི་བུ་མོ་ལ་ངའི་སྐད་ཡིག་རྩིས་གཅིག་མ་ཐོབ་པ་ཡིན་ན། མོ་རང་གི་བུ་ཕྲུག་ཚོ་ལ་སུས་བསླབ་གི་རེད་བོད་ཀྱི་སྐད་ཡིག་དེ། དེའི་ཉིན་མོ་ནས་བོད་སྐད་ཡིག་ཤི་ཚར་བ་རེད། བོད་སྐད་ཡིག་ཤི་ཚར་དུས་བོད་མི་རིགས་ཤི་ཚར་བ་རེད། དེ་ང་ཚོ་གི་ཧ་གོ་དགོས་ཀྱི་ཡོད་རེད། ཁ་ཐོག་དེ་རིང་ང་ཚོ་གི་ཨ་རིའི་རང་དབང་སྐྱེས་སོང་ལབ་ནས་ང་ཚོ་གི་ཛ་དྲག་བརྩི་གི་ཡོད་རེད། ཡིན་གྱི་རེད། དེ་ཛ་དྲག་ཡིན་གྱི་རེད། ཏན་ཏན་རེད། ང་ཚོ་སྐྱབས་བཅོལ་ལུང་པ་ལ་བསྡད་ཡོད་པའི་ཆ་ནས་ཛ་དྲག་རེད། ཛ་དྲག་མ་རེད་ལབ་གི་མེད། དེ་ལས་ཛ་དྲག་དེ་ཨ་རིའི་རང་དབང་སྐྱེས་ལས་ཛ་དྲག་དེ་བོད་ཀྱི་སྐད་ཡིག་ཤི་ཡ་དེ་རེད། དེ་ང་ཚོས་རྩིས་རྒྱག་དགོས་གི་ད། དེ་ངས་ཚོར་བ་རྣོན་པོའི་ཐོག་ནས་ཞུ་གི་ཡོད། ང་ཚོ་གི་གཅིག་བྱས་ན་ང་ཚོའི་དེ་རྩིས་དེ་བསམ་བློ་འཁོར་གི་ཡོད་ཀྱི་མ་རེད། དཔེ་ཆ་བཞག་ན། ད་ངའི་སྤུ་གུ་ལ་ངའི་བོད་སྐད་དེ་རྩིས་གཅིག་མ་ཐོབ་ན། བོད་པའི་ལོ་རྒྱུས་དེ་རྩིས་གཅིག་མ་ཐོབ་ན། དེ་ནས་མོ་རང་གི་སྤུ་གུ་ལ་བོད་པའི་ལོ་རྒྱུས་དེ་དང་སྐད་ཡིག་དེ་སུས་རྩིས་བྱེད་ཀྱི་རེད་ད། དེ་ནས་བོད་ཀྱི་སྐད་ཡིག་དང་བོད་ཀྱི་ལོ་རྒྱུས་ལ་ཡང་ཤི་ཚར་བ་རེད། འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་ཁག་དང་པོ་རོ་ཕེ་སར་དེ་ཚོ་གིས་བོད་པའི་སྐད་ཡིག་དང་ལོ་རྒྱུས་ལ་ཞིབ་འཇུག་ག་ཚོད་བྱས་པ་ཡིན་ན། ཤི་ཚར་བའི་སྐད་ཡིག་ཅིག་དང་མི་རིགས་ལ་ཞིབ་འཇུག་བྱས་པ་རིན་ཐང་གི་གནའ་རྫས་ཅིག་ཆགས་ཚར་བ་རེད། ད་དེ་སོགས་ཀྱི་མི་ཚོ་དེ་ང་ཚོའི་ལག་པ་ལ་ཡོད་ད་ལྟ། དེ་འདྲ་ཡིན་པའི་ཆ་ནས་ང་དོན་གྲུབ་ལྷ་དར་གྱིས་དེ་རིང་འདི་ནས་བོད་ལ་བློ་དཀར་སེམས་དཀར་གྱི་ཐོག་ནས་དེ་རིང་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ནས་ད་ང་ཚོ་བོད་པ་ཚོ་གིས་བོད་མི་རིགས་དེ་ཤི་བཅུག་གི་ཡིན་དང་བོད་མི་རིགས་དེ་མུ་མཐུད་ནས་གསོན་པོ་ཉར་གི་ཡིན་ལབ་དེ་ང་ཚོ་གི་ལག་པ་ལ་ཡོད་རེད། ལྷག་པར་དུ་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་གྱི་ཕ་མ་ཚོ་ལ་དཀའ་ངལ་ཡོད་རེད། ཏན་ཏན་ཡོད་རེད། དཀའ་ངལ་མང་པོ་ཡོད་རེད། སྤྱི་ཚོགས་ཆེན་པོ་གཅིག་གི་ནང་ལོགས་ལ་མི་རིགས་ཆེན་པོ་གཅིག་གི་ནང་ལོགས་ལ་ང་ཚོ་གྲངས་ཀ་བརྩི་ཡ་མི་ཆོག་གི་གནས་སྟངས་གཅིག་གི་ནང་ལོགས་དཀའ་ངལ་ཡོད་རེད་དེ། དཀའ་ངལ་ག་ཚོད་ཡོད་པ་ཡིན་ན་ལས་ང་ཚོ་ལ་རང་དབང་ཡོད་རེད་ད། རང་དབང་ལ་ཡང་རྩ་ཆེན་པོ་དེ་ང་ཚོ་ལ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རང་དབང་དེ་ལ་བདག་པོ་རྒྱབ་པའི་ཐོག་ནས་རྩིས་རྒྱབ་པའི་ཐོག་ནས་ད་ང་ཚོ་གི་ངས་དེ་རིང་འདི་ནས་དངོས་གནས་ཀྱི་བོད་པ་ཡོངས་རྫོགས་ལ་ང་ལ་དགའ་མཁན་ཡིན་ན་འདྲ། ང་ལ་མི་དགའ་མཁན་ཡིན་ན་འདྲ། བོད་པ་ཡོངས་རྫོགས་ལ་ངས་འབོད་སྐུལ་ཞུ་ཡ་དེ་ང་ཚོའི་བུ་ཕྲུག་ཚོ་བོད་ཀྱི་ལོ་རྒྱུས་དེ་རྩིས་འཕྲོད་པ་ཅིག་དང་བོད་ཀྱི་སྐད་ཡིག་དེ་རྩིས་འཕྲོད་པ་ཅིག་གནང་རོགས་གྱིས། དེ་ང་ཚོ་གི་གསུམ་བཅུའི་སྒེར་ལངས་ཀྱི་ད་དངོས་གནས་ཀྱི་དགེ་རྒན་ཡག་ཤོས་དེ་དེ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ནས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། གསུམ་བཅུའི་སྒེར་ལངས་ཀྱི་འབོད་སྒྲ་དེའི་ནང་ལོགས་ལ་འབོད་སྒྲ་གཅིག་ག་རེ་ཡོད་རེད་ཟེར་ན། བོད་ཀྱི་བདག་པོ་བོད་པ་ཡིན་ཟེར་ལབ་ཡོད་རེད། དེ་ང་ཚོ་གི་ད་ནངས་ཞོགས་ཀས་ནས་ཆུ་ཚོད་7པ་ནས་འགོ་བཙུགས་ནས་ད་ལྟ་ཆུ་ཚོད་3པ་4པ་བར་དུ་མ་ཎི་ནང་བཞིན་ད་ང་ཚོས་ཚར་བརྒྱ་ཕྲག་སྟོང་ཕྲག་བོད་ཀྱི་བདག་པོ་བོད་མི་ཡིན་ལབ་ཀྱི་ཡོང་བ་རེད། བོད་ཀྱི་བདག་པོ་བོད་མི་ཡིན་ན་བོད་དེ་བོད་པ་གི་བདག་པོ་རྒྱབ་མ་ཐུབ་ན་ག་བ་སླེབས་རེད་ད། སྐད་ཡིག་དེ་བདག་པོ་རྒྱབ་མ་ཐུབ་ན་བོད་པའི་བོད་བདག་པོ་རྒྱབ་ཐུབ་ཡོད་མ་རེད་ད། དེ་ནས་ཡིན་པའི་ཆ་ནས་ཨ་ནི་ངས་ཞུ་ཡ་དེ། ང་ཚོ་གི་བོད་དེ་བདག་པོ་རྒྱབ་ཐུབ་པ་ཅིག་དང་། བོད་དེ་བདག་པོ་རྒྱག་ཡག་གི་ལམ་ཁ་གཉིས་ཡོད་རེད། ལམ་ཁ་གཉིས་དེ་དང་པོ་དེ་ལོ་རྒྱུས་བདག་པོ་རྒྱག་དགོས། གཉིས་པ་དེ་སྐད་ཡིག་བདག་པོ་རྒྱག་དགོས། དེ་ལས་ལྷག་བོད་ཀྱི་བོད་པ་གི་བོད་བདག་པོ་རྒྱག་ཡག་ཅིག་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་དེ་ངས་ཚོར་བ་རྣོན་པོ་གི་ཐོག་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་དགྲ་བོ་རྒྱ་ནག་ལ་ང་ཚོ་གི་དུས་ནམ་ཡང་ཡིད་ཆེས་བཟོ་ཡ་ཡོད་མ་རེད། ང་ཚོ་གི་རྒྱུད་ལ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་གུ་ཡངས་ཀྱི་ལྟ་བ་ག་ཚད་མེད་དུ་ག་ཚད་ཡོད་ཡིན་ན་རེད། དེ་གུ་ཡངས་ཀྱི་ལྟ་བ་དེ་རྒྱ་མིའི་ཐོག་ལ་འགྲོ་ཡ་མེད་པ་དེ་ང་རྒྱ་མིའི་ལག་པ་རྒྱ་མིའི་འོག་ལ་སྐྱེས། རྒྱ་མིའི་འོག་ནས་ཡར་འཚར་ཡོང་མཁན་གྱི་མི་ཡིན་པའི་ཆ་ནས་དེ་ངས་གོང་ལ་གོང་ས་ཧ་གོ་གི་ཡོད། རང་དབང་ལུང་པ་ལ་སླེབས་ནས་ལོ་20 30བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་ཉམས་ཞིབ་བྱེད་པའི་སྐབས་ལ། རྒྱ་མིས་ང་ཚོ་ལ་ཁེ་བཟང་གང་ཡང་སྤྲད་ཡོད་མ་རེད། ཁྲག་དང་མིག་ཆུ་གི་ལོ་རྒྱུས་ཅིག་སྤྲད་ཡོད་རེད། མ་འོངས་པ་ལ་ཡང་སྤྲད་གི་མ་རེད། རྒྱ་མིའི་ཁྲིམས་ཀྱི་འོག་ལ་ང་ཚོ་འགྲོ་བྱས་ནས་རྒྱ་མི་ལ་ཡིད་ཆེས་བྱས་པ་ཡིན་ན། དེ་སྤྱང་ཀི་ལ་ཡིད་ཆེས་བྱས་ནས་ལུག་ཁྱུ་རྩིས་སྤྲད་པ་དང་གཅིག་པ་ཆགས་ཀྱི་ཡོད་རེད། སྤྱང་ཀི་གི་ཁྱུ་གཅིག་ལ་ལུག་ཁྱུ་རྩིས་སྤྲད་པ་ཡིན་ན་ལུག་ཁྱུ་དེ་སྐེག་ནས་མཐའ་མ་ཀླད་པ་བར་དུ་ཟ་ཡག་རེད་མ་གཏོགས་ལུག་ཁྱུ་དེ་གསོན་པོ་ཉར་ཡག་དང་བདག་སྐྱོང་བྱེད་ཡག་གི་རེ་བ་མེད་པ་དེ་རང་བཞིན་གྱི་ཆོས་ཉིད་རེད་དེ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་བོད་རང་བཙན་དགོས་ཀྱི་འདུག་ལབ་ཡག་འདི་རྒྱ་མི་ལ་ཡིད་ཆེས་མེད་པའི་རྒྱུ་མཚན་བཤད་ཀྱི་ཡོད་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་ཡིད་ཆེས་མེད་པའི་རྒྱུ་མཚན་མ་རེད། དེ་ཁྱོད་རང་ཚོ་ཧ་གོ་དགོས་ཀྱི་རེད། འདི་ང་ཚོ་གི་དད་པ་དམ་ཚིག་གི་རྫས་ཀྱི་ཆགས་ཀྱི་ཡོད་མ་རེད། འདི་ལོ་རྒྱུས་ཀྱི་བདག་དབང་གི་རྒྱལ་ཁབ་ཀྱི་བདག་དབང་གི་ཆགས་ཀྱི་ཡོད་རེད། དད་པ་དམ་ཚིག་དེ་ང་ཚོ་ཚང་མ་ལ་ཡོད་རེད། སྤྱིར་བཏང་ཆོས་ཁས་ལེན་མ་ལེན་དེ་སོ་སོ་རང་དབང་རེད། དད་པ་བྱེད་མ་བྱེད་དེ་སོ་སོ་རང་དབང་རེད། ཡིན་ན་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་བརྩི་འཇོག་དེ་ཏན་ཏན་དགོས་ཀྱི་རེད། ང་ཚོ་གི་དེ་ཡ་རབས་བཟང་སྤྱོད་རེད། བོད་རང་བཙན་རྩོད་མཁན་ཚོ་གི་ལོ་རྒྱུས་ལ་བརྩི་འཇོག་བྱེད་མཁན་ཅིག་རེད། བོད་རང་བཙན་རྩོད་མཁན་ཚོ། བོད་རང་བཙན་རྩོད་མཁན་ཚོ་ལོ་རྒྱུས་ལ་བརྩི་འཇོག་བྱེད་མཁན་ཞིག་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་གཞོན་ནུའི་དུས་ནས་དཀའ་ལས་བརྒྱབ་པ་དེ་མ་མཐའ་ཡང་རིན་ཐང་བརྩི་གི་རེད། དེ་འདྲ་ཡིན་དུས་ཆ་ནས་ཁྱེད་རང་ཚོ་དད་པ་དམ་ཚིག་གི་བཀའ་སློབ་མང་པོ་གསུང་བསྡད་མཁན་ཚོ་གི་རང་བཙན་རྩོད་མཁན་ཚོ་ལ་དད་པ་ཡི་མེད་པ་གི་ཐུགས་ཁྲལ་དེ་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་རང་བཙན་གྱི་སྒྲིག་འཛུགས་ཆེ་ཤོས་ཅིག་རེད། སྒྲིག་འཛུགས་འདི་གི་དུས་ནམ་ཡང་རྒྱལ་བ་རིན་པོ་ཆེ་ལ་དགོངས་དག་རྒྱབ་རོགས་བྱས་ཡོད་མ་རེད། ང་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཅིག་ཡིན། ད་ལྟ་ཡང་རྒྱུན་ལས་ཟུར་པ་ཅིག་ཡིན། རྒྱུན་ལས་ཟུར་པ་ཙམ་མ་ཡིན་པར་སྒྲིག་འཛུགས་འདིའི་ཐོག་ལ་དངོས་གནས་ཀྱི་མིང་དོན་མཚུངས་པའི་བློས་གཏོང་བྱེད་ཀྱི་སྤོབས་པ་ཆེན་པོ་གི་ལངས་ཐུབ་མཁན་ཅིག་མ་གཏོགས་ཁ་སྐམ་པོ་གི་འཐབ་རྩོད་བྱེད་རྒྱག་མཁན་ཞིག་མིན། དེ་འདྲ་མིན་པའི་རྒྱུ་མཚན་གྱིས་ང་ཚོ་ཚང་མ་གི་དངོས་ཡོད་གནས་ཚུལ་ད་ང་ཚོ་གི་ལག་པ་བམ་པོ་ལ་བཞག་བྱས་ནས་བོད་དེ་ཤི་གསོན་གྱི་འགག་རྡོ་འདི་ནི་ང་ཚོ་བོད་ཀྱི་བུ་ཕྲུག་ཚོ་གི་ད་ང་ཚོའི་ངོ་ཚོགས་རྣམས་ལ་འགྲན་བྱས་ནས་སླར་ཡང་ང་ཚོ་59གི་སྒེར་ལངས་ནང་བཞིན་གྱི་སྒེར་ལངས་ཆེན་པོ་ཅིག་ཡོང་ཐུབ་ཡ། ལོ་གསུམ་ནས་བཞི་བར་དུ་རྒྱ་ནག་འགྱུར་བ་འགྲོ་བ་དེའི་བརྒྱུད་རིམ་ནང་ལ་དེ་འདྲའི་གི་བོད་ཕྱི་ནང་གཉིས་ལ་ཡར་ལངས་དང་གཡོ་འགུལ་ཆེན་པོ་གཏོང་ཐུབ་ཡ་གི་གོ་སྐབས་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་པའི་ཆ་ནས་ད་ཡོང་རྒྱུ་གི་2026ཡིན་ཡོང་གི་འོས་བསྡུ་གི་བརྒྱུད་རིམ་ནང་ལ་ལུང་ཚན་གྱི་ཞེན་ཁོག་མ་བྱེད། ཁོའི་ཤོག་ཁག་དང་ངའི་ཤོག་ཁག་གི་ཞེན་ཁོག་མ་བྱེད། ང་ཚོ་བོད་པ་ཅིག་ཡིན་བསམ་པའི་འདུ་ཤེས་ཀྱི་ཐེངས་མ་གཅིག་ལ་ངས་ཞུ་བ་རྒྱག་གི་ཡོད། བོད་པ་གཅིག་གི་འདུ་ཤེས་ཀྱི་ཐོག་ནས་འོས་ཅིག་འཕེན་གྱིན་པ། དངོས་གནས་ཀྱི་བོད་ཀྱི་དབུ་ཁྲིད་སྤུས་དག་པོ་ཅིག་ཛ་ལན་སི་ཀི་ནང་བཞིན་གྱི་སྙིང་སྟོབས་ཡོད་མཁན་གྱི་དབུ་ཁྲིད་ཅིག་ཆོད་སེམས་ཡོད་མཁན། སོ་སོའི་མི་རིགས་ལ་ཡིད་ཆེས་ཡོད་མཁན། རྒྱལ་ཁབ་ལ་ཡིད་ཆེས་ཡོད་མཁན་གྱི་དབུ་ཁྲིད་ཅིག་བདམས་ཐུབ་དགོས་གལ་ཆེན་པོ་ཞིག་རེད། དེ་ནས་མཐའ་མ་དེ་ལ་བོད་ཀྱི་བུ་ཕྲུག་ཚོ། ང་ཚོ་དཀའ་ངལ་ག་ཚད་འཕྲད་པ་ཡིན་ན་ལས། མིའི་ལུང་པ་ལ་ང་ཚོ་མི་ལོ་76ལྷག་ཚར་བ་རེད། 66ལྷག་ཚར་བ་རེད། ད་དུང་ཡང་ལོ་ག་ཚད་ལྷག་གི་ཡོད་པ་ཡིན་ན་ལས། དུས་ནམ་ཡང་དགྲ་བོ་རྒྱ་ནག་དང་། སྐར་མ་ལྔ་ཡི་དར་ཆ་དེ་ལ་མགོ་མ་སྒུར་རོགས་གྱིས་ལབ་ནས་ངས་དེ་རིང་འདི་ནས་གསོལ་བ་རྣོན་པོ་གི་ཐོག་ནས་ཞུ་གི་ཡོད། ང་ཚོ་མི་སྒེར་རེ་རེ་ལ་སྐྱོན་དང་མ་འདང་བའི་ཆ་ཏན་ཏན་ཡོད་རེད། ཡོད་ཆོག་གི་རེད། དེ་འགྲོ་བ་མི་ཅིག་རེད། ཡིན་ནའང་ང་ཚོ་བོད་ལ་ཡ་དེ་ཤི་གསོན་ལ་ཐུག་བསྡད་པའི་སྐབས་བོད་ལ་བློ་དཀར་སེམས་དཀར་བྱེད་ཡ་དེ་ཁ་ཙམ་མ་ཡིན་པ། སྒེར་གྱི་ཁེ་ཕན་བྱེ་བྲག་པ་དེ་བྱས་ནས་རྒྱ་མི་ལ་བོད་མ་བཙོང་ཡ། རྒྱ་མི་ལ་མགོ་མ་སྒུར་ཡ། སོ་སོ་འགྱེལ་ས་ནས་ཡར་ལངས་ཐུབ་ཡ། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱེད་མཁན་ཚོ་གི་ཁ་ཆེམས་དེ་ག་རེ་ལབ་ན་འབོད་སྒྲ་བཞི་དེ་རེད། འབོད་སྒྲ་བཞི་དེའི་ནང་ལོགས་ལ་བོད་རང་བཙན་སླར་གསོ་དགོས་ཡ་གི་འབོད་སྒྲ་དེ་ཁ་གསལ་པོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་རང་བཙན་སླར་གསོ་གི་ཐོག་ལ་དེ་ནི་ཚང་མ་གི་དངོས་གནས་སེམས་ཤུགས་སྐྱེད་རོགས་གྱིས་ཞུ་བ་དང་། དེ་ནི་མཐའ་མ་ལོ་རྒྱུས་དྲན་གསོ་དེ་ལ་ངས་ད་གིན་ཞུ་བ་ནང་བཞིན་རྒྱ་མིས་ང་ཚོ་ལ་བཙན་འཛུལ་དེ་49ལ་འགོ་བཙུགས་པ་རེད། 49ལ་འགོ་བཙུགས་ནས་59བར་ལ་མདོ་སྨད་ཀྱི་རྒྱལ་ཐང་ཡུལ་དགོན་གཉིས་དང་ཨ་མདོ་གཙོས་གྲོང་ཁྱེར་གཉིས་འགོ་བཙུགས་ཏེ། མདོར་བསྡུས་ན་མདོ་སྟོད་སྨད་གཉིས་ཀྱི་མི་ལོ་10ལ་ 49ནས་50བར་ལ། 59བར་ལ་ལོ་10ཧྲིལ་པོ་ལ་མེ་མདའ་དེ་གྲི་གི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་གི་ཡར་ལངས་བྱེད་ཀྱི་འཛིང་ཡོད་རེད། དེ་འཛིང་མཁན་གྱི་ནང་ལོགས་ལ་ང་ཚོ་གི་སྤོ་བོ་རྨོ་མོ་ཨ་ཁུ་ཨ་ཞང་ཨ་ཕ་ཨ་མ་ཡོད་རེད། དེ་ང་ཚོ་མི་སྒེར་རེ་རེ་གི་གཟི་བརྗིད་རེད། རིན་ཐང་རེད། ལ་རྒྱ་རེད། དེ་ང་ཚོ་གི་སྡེ་ལུང་པ་གི་གླིང་ལ་རྒྱ་རེད། རིན་ཐང་རེད། དེ་ང་ཚོ་བོད་མི་རིགས་ཀྱི་གླིང་ལ་རྒྱ་དང་རིན་ཐང་རེད། བོད་མི་རིགས་ཀྱི་ལོ་རྒྱུས་རེད། དེའི་སྤོབས་པ་དང་སྙིང་སྟོབས་དེ་མ་བརྗེད་པའི་ཐོག་ནས་བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཐོག་ལ་ཚང་མ་གིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དཀའ་ལས་རྒྱག་རོགས་གྱིས། སེམས་ཤུགས་སྐྱེད་རོགས་གྱིས་ཞུ་ཡག་དང་། དེ་ནས་མཐའ་མ་དེ་བོད་རང།